ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་ནི་བརྙན་ཐུང་དེའི་ནང་ལ་ད་ང་ཚོ་ད་ལྟ་མའི་ཀྲོ་སོཕ་ཝར་ཌི་ནང་གི་དེ་ནི་ད་བོད་ཡིག་དེ་ཡི་དེ་ཁ་ཐུག་མ་ཡོང་བ་དང་དེ་འདྲའི་གི་ད་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་དེ་ག་འདྲ་སེལ་གི་ཡོད་མེད་དེ་སྐོར་སྟོན་ཡ་ཡིན། བྱས་ཙང་ནི་ད་ལྟ་དེ་ཡང་འབྲི་སྟངས་དེ་སོ་སོ་གི་ད་མའི་ཀྲོ་སོཕ་གི་ཝར་ཌི་གི་དེ་ཐོན་རིམ་གི་ལས་ཁྱད་པར་འགྲོ་གི་རེད། ད་ལྟ་ངའི་འདྲ་བོ་བྱས་ན་2013་རེད། ད་2007་འགའ་ཞིག་ནི་ག་འདྲ་ཞིག་འབྲི་གི་ཡོད་མེད་ལྟ་ཡིན་པ་ན་ངས་དེ་བརྙན་ཐུང་ཅིག་བཟོས་ཤོད། བྱས་ཙང་བརྙན་ཐུང་དེ་ངས་ད་ལྟ་བརྙན་ཐུང་ཡུ་ཊུབ་ད་ག་རང་འོག་ལ་ཌི་སི་ཀི་རིབ་ཤན་ལ་ཡ་ཅིག་འོ་དེ་འོག་ལ་བཞག་བཞག་གི་ཡིན། བྱས་ཙང་དེ་འོག་ལ་འགྲོ་གཟིགས་རོགས་གནང་། ད་དཔེར་ན་ངས་ད་ལྟ་དེ་ད་བོད་ཀྱི་དུས་བབ་དེ་ནང་གསར་འགྱུར་འདྲ་བོ་ཞིག་འདུག་ཟེར་ནས་ཕ་ནས་ཚུར་བཤུས་ནས་ཉར་བསྡད་ཡིན། ད་འདི་ནི་ང་ཚོ་མཐའ་མ་དེ་ལ་བལྟས་པ་ཡིན་ན་དེ་ལ་ནི་ཁ་ཐུག་ཁྱོན་ནས་ཡོང་གི་མ་རེད། དེ་ད་ད་ག་ནང་བཞིན་གྱི་དེ་ནི་ཚ་འོག་ལ་ཟ་བསྡད་ཡ་འདྲ་བོ་དེ་འདྲ་དང་དེ་ནི་ཤེ་འོག་ལ་ཟ་བསྡད་ཡ་འདྲ་བོ་དེ་འདྲ་གི་ཡང་དེ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་དེ་ཚོ་ཡང་ཕལ་ཆེར་ཕལ་ཆེར་ཆ་ལ་སེལ་ཐུབ་ཀྱི་རེད་དྲན་གྱི་འདུག་ད་དེ་བྱས་པ་ལ་ག་རེ་བྱེད་དགོས་རེད་ལབ་ན་དང་པོ། ད་ནང་ང་ཚོ་དེ་ལ་འགྲོ་དགོས་ར། ཕའིལ་ལ་འགྲོ་དེ་ན་འགྲོ་དེ་ནས་ད་འགྲོ་སྟངས་དེ་ཏོག་ཙམ་མ་འདྲ་ཡོད་རེད་མ་གཞི་ན་སྤྱི་ཡོངས་དང་གཅིག་པ་འདྲ་བོ་ཞིག་རེད། དེ་ནས་དེ་ལ་ཨོབ་ཤན་ཟེར་མཁན་འདུག་དེ་འགྲོ་དགོས་རེད། དེ་ལ་འགྲོ། དེ་ལ་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་ཨ་ནི་ལེང་གུ་ཨེཇ་ལབ་ཡ་ཞིག་འདུག་དེ་སྐད་རིགས་ལབ་ཡ་དེ་རེད། དེ་ག་ལ་ཅིག་འགྲོ། དེ་ག་འགྲོ་སོང་ན་དེ་ནས་དེ་ག་ལ་ཡོང་པ་ཡིན་ན་དེ། དེ་ནས་དེ་ག་ལ་ཡོང་པ་ཡིན་ན་ང་ཚོ་གི་ད་ལྟ་ཡང་སོ་སོ་སྐད་རིགས་དེ་འདྲ་ཡར་བླུག་དགོས་ཡ་རེད། དེ་ཡར་བླུག་དགོས་རེད། དེ་བླུག་པ་ལ་དེ་འདྲ་དེ་ལ་ཨེཌ་ཨེ་ཌི་ཤི་ནལ་ཨ་ནི་ཨེ་ཌི་ཊིང་ལེང་གུ་ཨེཇ་ལབ་ཡ་དེ་ག་ལ་ཅིག་འགྲོ། དེ་ག་ལ་མར་ཡོང་ནས་དེ་ན་ང་ཚོ་ག་རེ་བླུག་དགོས་རེད། ཊི་བེ་ཊན་ལ་ཟེར་དེ་བླུག་དགོས་ཡོད་མ་རེད། གཞན་པ་ཅིག་བླུག་དགོས་རེད། སྐད་རིགས་གཞན་པ་ཅིག་དེ་ག་ལ་མར་ཡོང་པ་ཡིན་ན་དེ་དེ་ལ་ཐའི་ལབ་ཡ་ཞིག་འདུག་དེ་བླུག་དགོས་རེད། དེ་ན་དེ་ཡག་པོ་གཟིགས་དང་། དེ་ལ་ཐའི་ལབ་ཡ་ཞིག་འདུག་འོ་དེ་རང་བླུག་དགོས་ཀྱི་ཡོད་རེད། བྱས་ཙང་ཐའི་ལབ་ཡ་དེ་ག་ལ་ཅིག་ནས་དེ་ལ་ཐའི་ལབ་དེ་སླེབས་སོང་། དེ་སླེབས་ཚར་བ་ཡིན་ན་དེ་ནས་དེ་ལ་ཨེཌ་ལབ་ཡ་ཞིག་འདུག་དེ་ག་ལ་ཞུས་པ་ཡིན་ན་གང་དེ་ལ་ཐའི་ལབ་སླེབས་ཡོང་གི་རེད། སླེབས་ཚར་བ་ཡིན་ན་དེ་ནས་ཨོ་ཁེ་བྱས་ནས་བྱས་ན། ད་འདི་ཁོ་ཚོ་ལབ་ཀྱི་འདུག་དེ་མ་ཅིག་བསད་ནས་ཡང་ཁ་མ་ཕྱེ་བར་དུ་འགྱུར་བ་འགྲོ་གི་མ་རེད། ད་དུང་ཅིག་ད་ལྟ་འདི་གང་ལ་བལྟས་པ་ཡིན་ན་དེ་ཡོད་མ་རེད། ད་མ་ཁ་བརྒྱབ་ནས་ཡང་ཕྱེ་བ་ཡིན་ན་དེ་ཚོ་དེ་སླེབས་ཡོང་གི་རེད། ད་འདི་མ་ཁ་བརྒྱབ་ར། འདི་སེབ་བྱེད། ད་དཔེར་ན་འདི་འདྲ་བོ་ཞིག་འདུག་ཟེར་ཁ་ཕྱེ་བ་ཡིན་ན། ངས་ད་གིན་ཡིག་ཆ་དེ་བརླགས་ཚར་ཤག་ད་འདི་འདྲ་བོ་ཞིག་དེ་ག་འདུག་ཟེར་ཡིག་ཆ་དེ་ཁ་ཕྱེ་ར། འདུག་ཟེར་ཁ་ཕྱེ་ཙང་ད་ད་གིན་དེ་ལ་དེ་མི་འདུག་བ། དེ་ད་ལྟ་དེ་ལ་དེ་སླེབས་སོང་། འོ་དེ་ཕྱེ་བར་འགྲོ་དགོས་ཀྱི་རེད། ད་དེ་སླེབས་ཚར་བ་ཡིན་ན་དེ་དེ་ག་ལ་འདུག་ཟེར་གནས་པ་ཡིན་ན་དེ། ཁོ་རང་གི་དེ་ལ་པེ་ར་གྷ་རབ་ལབ་ཀྱི་ར། ད་ག་འདྲ་བྱས་ཙང་འདི་ཁ་ཐུག་ཆགས་ཚར་ཡིན་ན་འོག་མ་དེ་ཆགས་དགོས་ན་ད་ག་རང་བྱེད། འདུག་སེ་གནས་བྱེད་དགོས་རེད། འདུག་སེ་གནས་པ་ཡིན་ན་ཆགས་ཀྱི་རེད། དེ་གནས་ཚར་བ་ཡིན་ན་གཞན་པ་ཚོ་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་མེད་པ་ཆགས་རེད། དཔེར་ན་ང་ཚོ་གི་དེ་འདྲ་དེ་དེང་སང་འདྲ་བོ་སུ་སྦྱོང་དགོས་ལེ་དེ་ད་དེ་ཕར་སྦྱོང་དགོས་བཏང་གི་ཡོད་པ་ཡིན་ན་དེ་གནས་པ་ཡིན་ན་གཅིག་པུ་གཅིག་རྐྱང་ཡང་དེ་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཡང་སོ་སོ་ད་གི་དེ་བྱས་རེད། དེ་ག་འདུག་སེ་གནས་པ་ཡིན་ན་དེ་ཚང་མ་ཁ་ཐུག་ཆགས་སོང་། འོ་དེ་འདྲ་རེ་ཞུ་ཡ་ཡིན། དེ་ནི་བརྙན་ཐུང་ཕན་ཐོགས་བྱུང་མེད་ན་མཇུག་གི་བཀའ་མོལ་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས།